ཆོས་དག་ཞི་ཞིང་དུལ་བ་ཟེར་འདུག་བ། ཉོན་མོངས་མེད་པ་ཟེར་ཡ་དེ་ག་རེ་ཟེར་དགོས་ཟེར་ན། སྒོམ་རྒྱབ་དུས་ཙམ་པ་སྒོམ་རྒྱག་ཡོང་དུས་ཙམ་པ་ད་གིན་ངས་གོང་དུ་བཤད་པ་ནང་བཞིན་གྱི་ཉོན་མོངས་ཚང་མ་རེད། ཡིན་ནའི་གཙོ་བོ་གཅིག་ད་ལྟའི་ཉོན་མོངས་འདོད་ཆགས་དང་ཉོན་མོངས་ཁོང་ཕྲག་དོག་གཉིས་དེ་རེད་བསྡད་ཡོད་རེད། གཙོ་བོ་དེ་ད་ཕྲག་དོག་དང་དེའི་རྐྱེན་པས་དེའི་རྒྱུ་འདྲ་པོ་རྐྱེན་འདྲ་པོ་རྒྱུ་འདྲ་པོ་དེ་དང་ཉོན་མོངས་འདོད་ཆགས་དེ་དང་རྣམ་གཡེང་ད་དེ་གཉིས་དེ་ག་ལེ་ག་ལེ་ག་ལེ་དེ་ནི་རྦད་དེ་མར་ཉུང་དུ་འདྲ་པོ་ཕྱིན་ནས་མར་ཅིག་མགོ་རུ་མ་སོང་ན་ནོན་ཏེ་ཡོང་དུས་ཙམ་པ་དེ་ནི་ཞི་གནས་དེ་འཆར་ཡོང་དུས་ཙམ་པ་ད་སྒོམ་གྱི་འཆར་སྒོ་དེ་ཚུགས་ཀྱི་ཡོད་རེད། མགོ་འགྲོ་མ་སོང་ན་བྱེད་ཀྱི་ཡོད་རེད། ད་སྒོམ་གྱི་མགོ་རུ་ཚུགས་ཀྱི་ཡོད་རེད། བྱས་ཙང་ང་དེ་ནི་སྒོམ་གྱི་རྟགས་ལ་ཉོན་མོངས་མེད་པ་གསུངས་ནས་དཔེ་ཆའི་ནང་ལ་ཡོངས་གྲགས་འདུག་བ། སྒོམ་རྟགས་ཉོན་མོངས་མེད་པ་ཟེར་ན་སྒོམ་རྟགས་ཉོན་མོངས་ཆེ་རུ་ཕྱིན་ན་འགྲིག་གི་ཡོད་མ་རེད་གསུངས་འདུག་བ། དེ་དངོས་གནས་རེད་འདུག་བ། ང་རང་ཚོ་བསམ་བློ་བཏང་ང་རང་ཚོ་རང་རང་སོ་སོར་བརྟག་དཔྱད་བྱས་ན་སྒོམ་རྒྱབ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 ་ཉོན་མོངས་ཆེ་རུ་འགྲོ་གི་འདུག་བས་ཆུང་འགྲོ་གི་འདུག་རེད་བ། དེ་བརྟག་དཔྱད་བྱེད་དགོས་རེད། དཔེ་ཆ་ལྟ་མཁན་ཡིན་ན་དེ་ཐོས་རྟགས་ཞི་ཞིང་དུལ་བ་ཟེར། དཔེ་ཆ་བལྟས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 ་དེ་ནི་དཔེ་དེ་ང་རྒྱལ་ཆེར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 ་ཕྱིན། གང་འཚམ་དཔེ་ཆ་བལྟས་དཔེ་ཆ་ལོ་བཅུ་གྲངས་ཅིག་བལྟས་ན་ད་ང་ལས་ལྷག་པ་ཁྱོན་ནས་མེད་བསམ་པ་ཅིག་ཆགས་ཡ་ཉེན་ཁ་ཡོད་རེད། ང་ཡིན་ནའི་སྔོན་མ་ང་དཔེ་ཆ་ཆུང་དུས་ཙམ་པ་དཔེ་ཆ་བལྟས་པ་རེད་བ། ཆུང་ཆུང་སྐབས་ལ་ང་དཔེ་ཆ་བལྟས་པ་རེད། དཔེ་ཆ་དེ་ངས་ལོ་ཕལ་ཆེར་13་ཙམ་བལྟས་པ་རེད། ཅན་དེ་ནས་ཡར་ཅིག་བལྟས་དུས་ཙམ་པ་ང་དཔེ་ཆ་ལོ་20་ཙམ་བར་དུ་དཔེ་ཆ་བལྟས་རྗེས་གང་འཚམ་ང་རང་ལ་ཡི་དཔེ་ང་རྒྱལ་ཞེ་པོ་ཅིག་སྐྱེས་སོང་། ང་རྒྱལ་དངོས་གནས་དྲང་གནས་དགའ་རབ་ཅིག་སྐྱེས་ནས་ང་དཔེ་ང་རང་རང་དང་ང་ཕལ་ཆེར་ང་ལས་ལྷག་ཅིག་ཨ་ལས་ཨ་ཡོད་ཨ་ཀུན་མཁྱེན་པདྨ་དཀར་པོའི་ཡང་སྲིད་ཡིན་ཟེར་གྱི་ཡོད་རེད་ལ། ཨའུ་ང་ནི་ད་དེ་རིང་ཁ་སང་ང་ལས་ལྷག་པ་ཨ་ཡོད་བསམ་པ་འདྲ་པོ་དེ་འདྲས་བསམ་བྱུང་། དངོས་གནས་དྲང་པོ་ཡིན་ད། དངོས་གནས་དྲང་གནས་བསམ་བྱུང་། མ་གཞི་མ་བསམ་པ་ལ་བསམ་བྱུང་ཟེར་གྱི་མེད། ཞེ་པོ་ཅིག་ཡིན་བསམ་གྱི་ཡོད། དེ་ནས་ངའི་རྩ་བའི་བླ་མ་ད་ལྟ་དབོན་སྤྲུལ་རྡོ་རྗེ་འཆང་ཁོང་གི་སྐུ་མདུན་ནས་ཡང་གཞུང་ཆེན་ཚང་མ་ལོག་བསྡམས་ནས་པས་གཞུང་ཆེན་ཚང་མ་ལོག་ཡང་བསྐྱར་ཞུས། དེ་ནས་དངོས་གནས་དྲང་གནས་ཀྱི་བཀའ་སློབ་མང་པོ་ཞིག་ཞུས། དེ་ནས་ཅིག་དེ་འདྲའི་མདོ་རྒྱུད་མང་པོ་ཅིག་ནས་ཕར་དེ་ནས་ལྟ་རྟོག་ཅིག་བྱས་ཅིག་བསམ་བློ་བཏང་ཡོང་དུས་ཙམ་པ་ད་ཁོང་གི་བྱིན་རླབས་ཟེར་ན་ཡང་མི་འདུག་ཅིག་བཀའ་སློབ་གནང་ནས་པས་ཀྱི་ཀླད་པའི་ནང་ལ་ཡང་ད་ཅིག་ཞུ་ཡོང་དུས་ཙམ་པ་ད་ང་ག་ཡི་རེད་མི་འདུག་བསམ་པ་ཞིག་དངོས་གནས་ང་ག་ཡི་རེད་མི་འདུག་ག་ཡི་མི་འདུག་བསམ་པ་ཞིག་ད་ང་ད་དངོས་གནས་ཐབས་སྐྱོ་ཤོས་ཅིག་རེད་ཤག་བསམ་པ་འདྲ་པོ་ཅིག་དེ་ནི་གཞི་ནས་ཁོ་ར་ཅིག་རྟོགས་ཡོང་དུས་ཙམ་པ་དངོས་གནས་ཡིན་ཤི་ཤི་བར་དུ་དཔེ་ཆ་བལྟས་ནས་ང་རྒྱལ་ཐིགས་པ་ཅིག་སྐྱེ་དགོས་ཡ་གི་རྒྱུ་མཚན་གཏན་ནས་མི་འདུག་ཨ། སངས་རྒྱས་མ་ཐོབ་བར་དུ་ང་རྒྱལ་སྐྱེ་དགོས་ཡ་གི་རྒྱུ་མཚན་གཏན་ནས་མི་འདུག་བསམ་པ་ཞིག་དེ་ནི་སོ་བློ་ལ་འཆར་ཡོང་གི་འདུག་ཨ། སངས་རྒྱས་ཐོབ་དུས་ང་རྒྱལ་སྐྱེ་ན་འགྲིག་གི་ཡོད་རེད་དེ། དེ་དུས་ང་རྒྱལ་ཡོད་མ་རེད། དེ་དུས་ང་རྒྱལ་ཡོད་མ་རེད། ད་སྐྱེ་ག་འགྲོ་ནས་སྐྱེ་དགོས་བསམ་ནས་ང་རྒྱལ་བརླག་ཚར་རེད་རེད་བ། སངས་རྒྱས་ཐོབ་དུས་ང་རྒྱལ་བརླག་ཚར་རེད། དེ་བར་དུ་ནི་ང་རྒྱལ་སྐྱེ་དགོས་ཡ་གི་རྒྱུ་མཚན་ཁྱོན་ནས་མི་འདུག་བསམ་པ་ཅིག་དེ་གཞི་ནས་གོ་བ་ཅིག་རྙེད་ཡོང་གི་འདུག་བ། དེ་ངས་ང་རའི་གོ་བ་ཡིན་ད། དེ་འདྲའི་ཅིག་གི་ཟེར་དེ་འདྲའི་ཅིག་ལ་ཐོས་རྟགས་ཞི་ཞིང་དུལ་བ་ཟེར་ཡ་དེ་གསུང་གི་མེད་འགྲོ། རེད་བ། མ་རེད་ད། རེད་རེད། ཐོས་རྟགས་ཞི་ཞིང་དུལ་བ་ཟེར་ཡ་དེ་ང་ཞི་ཞིང་དུལ་བ་ཞི་དུལ་བག་ཡོད་ཞེ་པོ་ཅིག་ཡོད་ཟེར་གི་མེད་ད། ཡིན་ནའི་མ་གཞི་ཉམས་མྱོང་གི་ཐོག་ནས་ཅིག་བཤད་དུས་ཙམ་པ་ཚོར་སྣང་རུ་ཅིག་ཚོར་སྣང་གི་ཐོག་ནས་ཅིག་མ་འདྲ་ཞིག་ཡོང་གི་འདུག་བ། དེ་འདྲས་རེད། དེ་འདྲས་ཡིན་དུས་ཙམ་པ་ཐོས་རྟགས་ཞི་ཞིང་དུལ་བ། སྒོམ་རྟགས་ཉོན་མོངས་མེད་པ། ད་སྒོམ་ད་ཞེ་དྲག་རྒྱག་ཐུབ་ཀྱི་མི་འདུག་རྒྱག་གི་ཡོད་དེ་ཅིག་གང་སྒོམ་ལ་ད་ཁ་རྒྱུ་འགྲོ་རྒྱུ་ཟེར་ག་ཡི་མི་འདུག་རེད་བ། དེ་ཡིན་ནའི་དཔེ་ཆ་ཞེ་པོ་བལྟས་པ་རེད། དཔེ་ཆ་ལྟ་དུས་ཙམ་པ་དངོས་གནས་མྱོང་བ་འདྲ་པོ་དེ་དངོས་གནས་ཐོས་རྟགས་ཞི་ཞིང་དུལ་བ་ཟེར་དེ་ཡི་དངོས་གནས་རེད་ཤག་བསམ་པ་འདྲ་ཅིག་དངོས་གནས་ཐོས་པ་གཏིང་ཟབ་པོ་འདྲ་པོ་ཅིག་དགའ་རབ་ཅིག་ཤེས་ཡོང་དུས་ཙམ་པ་དངོས་གནས་ང་རྒྱལ་དེ་ཞི་ནས། ང་རང་ད་ག་ཡི་རེད་མི་འདུག་ཨ་བསམ་བསམ་འདྲ་ཅིག་ག་ཡི་ཤེས་མི་འདུག་ང་ག་ཡི་རེད་མི་འདུག་བསམ་པ་ཅིག་ཤར་གི་འདུག་ཨ། ད་དེ་དངོས་གནས་ཐོས་རྟགས་ཞི་ཞིང་དུལ་བ་ཟེར་དེ་མེད་འགྲོ་ཨ་བསམ་བསམ་འདྲ་དྲན་བྱུང་། ད་ང་རང་ཡང་ང་རྒྱལ་རུ་ཅིག་ཡིན་ན་གང་ཤེས་དེ། དེ།